བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་པ་24དང་ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་4གཟའ་ཕུར་བུའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཁ་སང་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་བོད་མདོ་སྨད་ཀླུ་ཆུ་རྫོང་རྨོག་རི་དགོན་པའི་གྲྭ་པ་དཀོན་མཆོག་བསྟན་འཛིན་ལགས་དང་། ཡང་ཟླ་བ་སྔོན་མའི་ཚེས་29ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་མལ་གྲོ་གུང་དཀར་རྫོང་ཁོངས་ཀྱི་གཏེར་ཁ་སྔོག་འདོན་བྱེད་ས་ཞིག་ལ་རི་ཉིལ་ཏེ་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ལས་མི་མང་པོ་ཞིག་ས་འོག་ཏུ་ཚུད་དེ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་དང་། དེ་བཞིན་དུ་ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་གྱི་རྒྱལ་གཅེས་པ་ཕོ་མོ་འདས་གསོན་ཡོངས་ཀྱི་ཆེད་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། ཡང་དེ་ཉིན་ཟླ་བ་2པའི་ཚེས་13ཉིན་རྒྱལ་གཅེས་པ་གྲུབ་ཚེ་ལགས་ཀྱིས་བལ་ཡུལ་མཆོད་རྟེན་མདུན་དུ་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་སྟེ་འདས་གྲོངས་སོང་ནས་ཞག་49ཡང་འཁེལ་ཡོད་པ་རེད། མཆོད་འབུལ་སྨོན་ལམ་སྐབས་སྲིད་སྐྱོང་མཆོག་གིས་བཀའ་སློབ་ཕེབས་དོན། བོད་ནང་ནས་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། ཉེ་ཆར་རང་མལ་གྲོ་གུང་དཀར་ཁུལ་ལ་གཏེར་སྔོག་ས་ཅིག་བྱས་ས་རུད་བརྒྱབ་བྱས་མི་མང་པོ་ཅིག་འདས་གྲོངས་སུ་ཕྱིན་པའི་གནས་ཚུལ་འདུག་འདི་ནང་ནས་བོད་མི་མང་པོ་ཅིག་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞི་རྩའི་མལ་གྲོ་གུང་དཀར་ནས་གཏེར་སྔོག་ས་དེ་ཕལ་ཆེར་གསེར་དང་ཟངས་གཉིས་ཀ་ཡོད་པ་འདྲ། གཏེར་སྔོག་གི་སྐྱོན་ཆག་བྱུང་བ་དེ་ལ་རྒྱ་ནག་ནང་ནས་ཡིན་པ་ཡིན་ན་ཡང་རྒྱ་མིའི་མཁས་པ་ཁོར་ཡུག་ལ་དོ་སྣང་གནང་མཁན་དང་ནང་བཞིན་རྩོམ་པ་པོ་གློག་བརྙན་འཁྲབ་མཁན་ཡན་ཆད་ཀྱིས་སྐྱོན་འཛུགས་དེ་འདྲ་བྱེད་ཀྱི་ཡོད་པའི་དེ་གསལ་པོ་ཞེ་དྲག་རེད་ཤག་དེ་ཡིན་དུས་གང་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་དགོས་དོན་འདི་བོད་ནང་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་རྐྱེན་ལ་བརྟེན་ནས་བྱུང་བ་རེད། ག་དུས་ཡིན་ནའི་ང་ཚོ་ཞུས་བསྡད་ཡ་དེ་ཆབ་སྲིད་ཀྱི་དམ་དྲག་མི་རིགས་དབྱེ་འབྱེད་ཁོར་ཡུག་གཏོར་བཤིག་བྱས་ཀྱི་ཞུས་བསྡད་ཡོད་དུས་སྐབས་ལ་ཁོར་ཡུག་རྩ་མེད་བཏང་དགོས་ཡ་གི་ད་ཁུངས་སྐྱེལ་དང་མ་བཟུང་ནས་གཅིག་ད་ལན་མལ་གྲོ་གུང་དཀར་ནས་ས་རུད་བརྒྱབ་པ་འདི་གསལ་པོ་ཞེ་དྲག་རེད་ཤག་ཕྱོགས་གཅིག་ནས་རྒྱ་ནག་གཞུང་ཐོག་ནས་དམིགས་བསལ་མལ་གྲོ་གུང་དཀར་གྱི་གསེར་སྔོག་ས་འདི་ཉེ་བའི་ཆར་ལ་མིག་དཔེ་ལྟ་ས་ཅིག་ཡིན་ཞེས་བྱས་ཁྱབ་བསྒྲགས་བྱས་བཞག་པའི་གི་གནད་དོན་ཆགས་བསྡད་ཤག་ད་འདི་ད་གཞིགས་བྱས་མི་དེ་འདྲའི་མང་པོ་ཞིག་འདས་གྲོངས་འགྲོ་ཡོད་དུས་སྐབས་ལ་ཁོ་རང་ཚོ་མིག་དཔེ་ལྟ་ས་གཏེར་སྔོག་ས་དེ་འདྲ་དེ་ཡིན་པ་ཡིན་ནའི་ཡང་ཁོར་ཡུག་ཐོག་ནས་སྲུང་སྐྱོབ་གནང་གི་མེད་པ་འདི་གསལ་པོ་ཞེ་དྲག་ཆགས་ཡོང་གི་འདུག་དེ་ཡིན་དུས་རྒྱ་ནག་གཞུང་ནས་དུས་རྟག་ཏུ་བཤད་བསྡད་ཡ་དེ་བདེན་པ་མིན་པ་འདི་ད་ལན་གསལ་པོ་ཆགས་ཤག་འདི་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གཞན་དག་ཅིག་ཞུ་ན་བསམས་སོང་། ད་2012ལོ་དེ་ཞུ་གཏུག་ཕུལ་ཡག་ལོ་ཡིན། ད་ལན་དེ་2013དེ་གདུང་སེམས་མཉམ་སྐྱེད་ལོ་བྱས་ཨ་ནི་ལས་འགུལ་སྤེལ་ཡག་སྐོར་ནས་བཀའ་ཤག་ཐོག་ནས་རེ་འདུན་ཞུས་ཡོད་རེད། བཀའ་སྤྱི་གཉིས་ཀ་འགོ་ཁྲིད་པའི་ཐོག་ནས་ལས་འགུལ་ཡང་སྤེལ་ཡོད་རེད། ད་2012ལོ་ལ་ཞུ་གཏུག་ཕུལ་ཡག་གི་ལོ་ཡིན་བྱས་བྱས་འབོད་སྐུལ་ཞུས་པ་ནང་བཞིན་བོད་མི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཁག་མང་པོ་ཅིག་གིས་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ལུང་པ་མང་པོ་ཅིག་ནང་ལ་གྲོས་ཆོད་བཞག་ཐུབ་པ་དང་ཨ་ནི་དབུ་མའི་ལམ་དང་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་པའི་གི་གསལ་བསྒྲགས་མང་པོ་ཞིག་གནང་ཤག་ངས་འདི་གའི་འགའ་ཤས་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ན་བསམས་སོང་། 2011སྤྱི་ཟླ་10པའི་ཚེས་27ལ་ཡུ་རོབ་གྲོས་ཚོགས་ནས་བོད་དོན་སྒང་གྲོས་ཆོད་བཞག་ཐུབ་པ་བྱུང་ཤག་ད་ག་ནང་བཞིན་2012སྤྱི་ཟླ་དང་པོའི་ཚེས་30ཉིན་མོ་ཨ་རི་གྲོས་ཚོགས་ནས་གྲོས་ཆོད་བཞག་ཐུབ་པ། ད་ག་ནང་བཞིན་2012སྤྱི་ཟླ་2པའི་ཚེས་8ཨི་ཊ་ལི་གྲོས་ཚོགས་ནང་བོད་དོན་སྒང་གྲོས་ཆོད་བཞག་ཐུབ་པ། ཨ་ནི་2012སྤྱི་ཟླ་3པའི་ཚེས་30ཉིན་མོ་ཡུ་རོབ་གྲོས་ཚོགས་ནང་ལ་གུ་ཡངས་ཅན་དང་དམངས་གཙོ་རྩོད་མཁན་གྱི་ཨ་ནི་ཁོ་གསར་འགོད་གསལ་བསྒྲགས་བཅས་གནང་ཤག 2012སྤྱི་ཟླ་4པའི་ཚེས་5ཉིན་མོ་དེ་དུས་སྐབས་སྲིད་སྐྱོང་ཉི་ཧོང་ལ་བཅར་བའི་སྐབས་ལ་གྲོས་ཚོགས་འཐུས་མི་60སྐུ་ཚབ་དངོས་གནས་བྱས་ན་40ཞེ་གྲངས་ཅིག་ཡོད་རེད། དེ་གས་སྤྱི་ཡོངས་ནས་ཆབ་སྲིད་ཚོགས་པ་ལྔ་ཐུན་མོང་ནས་ཨ་ནི་ཡིག་ཆ་ཅིག་མར་བཀྲམ་ཡོད་རེད། འདི་ནང་ལ་འབྲེལ་མོལ་སྒང་རྒྱབ་སྐྱོར་ཡོད་ཞེས་བྱས་ཨ་ནི་དབུ་མའི་ལམ་དང་གོང་ས་མཆོག་དང་བོད་ཀྱི་རྩ་དོན་ལ་ཨ་ནི་ཁོ་རང་ཚོ་སེམས་འཚབ་ཡོད་པའི་གི་གསལ་བསྒྲགས་བཅས་གནང་ཡོད་རེད། བྷར་ཛིལ། ལྷོ་ཨ་མེ་རི་ཀ་ནས་བྷར་ཛིལ་གྲོས་ཚོགས་ནས་2012ཕྱི་ཟླ་6པའི་ཚེས་15ཉིན་མོ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། 2012ཕྱི་ཟླ་6པའི་ཚེས་27ལ་ལག་ཛམ་བྷག་ཟེར་མཁན་ཡུ་རོབ་ནང་ལ་རྒྱལ་ཁབ་ཅིག་ཡོད་རེད། འདི་ནང་ནས་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཤག་ད་ནང་བཞིན་གོང་ས་མཆོག་ཉི་ཧོང་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་2012ཕྱི་ཟླ་11ཚེས་14ཉིན་མོ་གྲོས་ཚོགས་འཐུས་མི་150གིས་ཡང་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་པ། གྲོས་མོལ་སྒང་ལ་རྒྱབ་སྐྱོར་ཡོད་པའི་གི་ཡིག་ཆ་ཞིག་བཀྲམ་ཡོད་རེད། ད་ནང་བཞིན་2012ཕྱི་ཟླ་11པའི་ཚེས་30ཉིན་མོ་ཧྥ་རན་སི་གི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། ཉེ་བའི་ཆར་ལ་2013ཕྱི་ཟླ་3པའི་ཚེས་20ཉིན་མོ་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ནང་ལ་མོ་ཤན་བཞག་ཐུབ་པ་བྱུང་ཡོད་རེད། དེ་ན་ནིང་ལོ་ད་འབད་བརྩོན་བྱས་བྱས་ཚར་གཅིག་གཉིས་འབད་བརྩོན་བྱས་བྱས་ལམ་ལྷོང་མ་བྱུང་བ་བྱུང་ཡོད་རེད་དེ། ད་ལན་མོ་ཤན་བཞག་ཐུབ་པ་བྱུང་ཤག་ད་གྲོས་ཆོད་ཟེར་དང་མོ་ཤན་ལ་རེ་སོ་ལུ་ཤན་དང་མོ་ཤན་ལ་ཁྱད་པར་ཏོག་ཙམ་ཡོད་རེད། ཡིན་ནའི་ད་ལན་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ནང་ལ་མོ་ཤན་བཞག་ཐུབ་པ་བྱུང་ཤག་འདི་དང་འབྲེལ་བའི་ད་ཕྱི་དྲིལ་ལས་ཁུངས་ཁག་དང་ད་ག་ནང་བཞིན་མགྲིན་ཚབ་པ་གིས་ཨ་ནི་ཡང་རྒྱ་བོད་འབྲེལ་ལམ་ལ་ཨ་ནི་རྒྱབ་སྐྱོར་ཡོད་པའི་གི་གཏམ་བཤད་གནང་མཁན་ནི་གསར་འགོད་གསལ་བསྒྲགས་གནང་མཁན། དཔེར་ན་2012ཕྱི་ཟླ་5པའི་ཚེས་22ཉིན་མོ། ཡུ་རོབ་ཀྱི་ཚོགས་གཙོ་གཞོན་པ་ཀེ་ཐི་རིན་ཨེ་ཤི་ཊོན་མཆོག་ནས་གསལ་བསྒྲགས་ཤིག་གནང་ཤག་ཨ་ནི་ཨ་རི་གཞུང་གི་སྐུ་ཚབ་གེ་རི་ལོག་ཁོ་རང་རྔ་བ་ཁུལ་དུ་ཕེབས་བྱས་ཨ་ནི་2011ཕྱི་ཟླ་10པའི་ཚེས་17ཉིན་མོ་ཨ་ནི་བོད་དོན་དེ་སེལ་དགོས་འདུག་བྱས་བྱས་ཁོ་རང་གསུངས་བཞག་པ་འདུག་ད་ག་ནང་བཞིན་པོ་ལན། པོ་ལིཤ་ཕྱི་སྲིད་ལས་ཁུངས་ནས་ཡང་2011ཕྱི་ཟླ་10པའི་ཚེས་28ཉིན་མོ་ཡང་གསལ་བསྒྲགས་ཤིག་གནང་ཤག་ཨ་ནི་ཨ་རི་གི་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཏེ་རོ་ནས། ལྕམ་མ་རི་ཡ་ཨོ་ཏེ་རོ་ནས་2012ཕྱི་ཟླ་12ཀྱི་ཚེས་5། ཡང་ཕྱི་ཟླ་12ཀྱི་ཚེས་11་ཐེངས་གཉིས་ཨ་ནི་འབྲེལ་མོལ་གནང་དགོས་རེད་ཞེས་གསུངས་ཤག་ཡང་བསྐྱར་དུ་ཡུ་རོབ་ཀྱི་ཚོགས་གཙོ་གཞོན་པ་ཀེ་ཐི་རིན་ཨེ་ཤི་ཊོན་ནས་2012ཕྱི་ཟླ་12ཀྱི་ཚེས་14ཉིན་མོ་བསྐྱར་དུ་ཡང་བོད་དོན་སྐོར་ནས་གསུངས་པ་བྱུང་ཤག་ཁེ་ན་ཌ་ཕྱི་སྲིད་བློན་ཆེན་ཇོན་བེར་ནས་2012ཕྱི་ཟླ་12པའི་ཚེས་15ཉིན་མོ་ཨ་ནི་བོད་དོན་དེ་སེལ་ཐབས་བྱེད་དགོས་འདུག་ཞེས་གསུངས་ཤག་ད་ག་ནང་བཞིན་དབྱིན་ཇི་ལུང་པའི་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་བློན་ཆེན་ཧུ་གོ་སུ་ཝེར་ཁོ་རང་གིས་2012ཕྱི་ཟླ་12 ཚེས་18ཉིན་མོ་གསུངས་ཤག་འདི་དང་འབྲེལ་བའི་ད་གྲོས་ཚོགས་འཐུས་མི་སྐུ་སྒེར་ཐོག་ནས་གསུང་བཤད་གནང་བཞག་པ་དང་གྲོས་ཚོགས་ཀྱི་ར་བ་ནང་གསུངས་བཞག་མང་པོ་ཞིག་འདུག་འདི་ནང་ནས་ད་གལ་ཆེ་གཅིག་འདི་གའི་ཆ་ཚང་ལྗགས་ཀློག་ཞུ་མ་དགོས་པ་བྱས། ད་ལྟ་འཇར་མ་ནི་གི་ད་སྲིད་བློན་ཟེར་ནའི་རེད། ཨན་གེ་ལ་མར་ཀེལ་ཁོ་རང་རང་ལ་འཇར་མ་ནི་ནས་གྲོས་ཚོགས་འཐུས་མི་གང་ལ་གང་འཚམ་ཅིག་གིས་ཕྱག་བྲིས་ཕུལ་བྱས་བོད་དོན་སྐོར་ལ་ཐུགས་སྣང་གནང་དགོས་ཀྱི་འདུག་བོད་དོན་སེལ་ཐབས་བྱེད་དགོས་འདུག་ཞེས་བྱས་ཕྱག་བྲིས་ཅིག་ཕུལ་ཤག་ད་འདི་གའི་ཆ་ཚང་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ང་ཚོའི་2012འདི་ཞུ་གཏུག་ཕུལ་ཡག་གི་ལོ་ཡིན་ཞེས་བྱས་འབོད་སྐུལ་ཞུས་པ་ནང་བཞིན། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་ཡོངས་ནས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་གྲོས་ཆོད་རིམ་པ་བཞག་ཐུབ་པ་དང་། ཨ་ནི་ཕྱི་སྲིད་ལས་ཁུངས་གཙོས་པའི་ཨ་ནི་རྒྱ་བོད་འབྲེལ་ལམ་ཡོང་ཐབས་ལ་ཨ་ནི་བོད་དོན་འདི་སེལ་དགོས་རེད། ཛ་དྲག་གནད་དོན་འདི་སེལ་ཐབས་བྱེད་དགོས་རེད་ཞེས་བྱས་ཨ་ནི་སེམས་འཚབ་དང་མཉམ་དུ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཐོན་ཐུབ་པ་བྱུང་ཤག་ཞེས་བྱས་ཞུ་ཡ་ཡིན། ཨ་ནི་ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱལ་སྤྱི་སྤྱི་ཡོངས་ནས་བོད་དོན་སྐོར་ནས་གནས་ཚུལ་མཁྱེན་མཁན་དང་ནང་བཞིན་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་རུ་འགྲོ་གི་ཡོད་པ། རྒྱབ་སྐྱོར་རྣམ་པ་གཅིག་པོ་མེད་པའི་ཐོག་ནས་གཞུང་འབྲེལ་ཡིག་ཆ་རང་བཞག་ཐུབ་པ་བྱུང་ཡ་དེ་མང་རུ་འགྲོ་གི་ཡོད་པའི་རྣམ་པ་ཐོན་གྱི་ཡོད་རེད་ཅེས་ཞུ་ཡ་ཡིན། མཐའ་དོན་ཚང་མས་ད་གོང་དུ་ཞུས་པ་ནང་བཞིན་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། བོད་ནང་ལ་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་ཡོད་བཞག་པའི་ད་ལྟ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ། ད་ལྟ་བར་དུ་བོད་རྩ་དོན་ཆེད་དུ་ཨ་ནི་རང་སྲོག་བློས་བཏང་གནང་མཁན། ད་ལྟ་ཡིན་པ་ཡིན་ནའི་ཡང་རང་ལུས་མེར་སྲེག་བཏང་མཁན་ཁོ་རྣམ་པའི་ཕ་མ་སྤུན་ཀྱག་སྤྱི་ཡོངས་ལ་ང་ཚང་མས་ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ཟླ་4་པ་འདི་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་དབུས་ས་གཉིས་ཀའི་ལས་ཁུངས་དུས་ཚོད་ཐོག་ལ་ཕྲན་བུ་འགྱུར་བ་བཏང་སྟེ། རེས་གཟའ་སྤེན་པ་དང་པོ་ཕུད་པའི་གཟའ་སྤེན་པ་གཞན་ཚང་མ་གུང་སེང་བཟོས་གནང་འདུག་དེའི་ཁ་གསབ་ཆེད་དུ་ལོ་རེའི་ཟླ་བ་4་པ་ནས་ཟླ་བ་9་པ་བར་ལས་ཁུངས་དུས་ཚོད་ཆུ་ཚོད་6་པ་བར་དུ་ཕར་འགྱངས་གནང་འདུག་གཟའ་སྤེན་པ་དང་པོ་རྟག་པར་གལ་ཆེ་ཚོགས་འདུ་དང་ལས་ཁུངས་ནང་ཁུལ་གྱི་ལས་དོན་ངོ་སྤྲོད་དང་བཞུགས་མོལ་ཚོགས་འདུ་སོགས་ཀྱི་ཆེད་དུ་བཞག་གནང་འདུག་དེ་སྔོན་ཡིན་ན་ལས་ཁུངས་དུས་ཚོད་དེ་ཞོགས་པ་ཆུ་ཚོད་9་པ་ནས་5་པ་བར་དང་། རེས་གཟའ་སྤེན་པ་གཉིས་པ་དང་བཞི་པ་གཉིས་ལས་གསེང་ཡིན་པ་རེད། ད་ལན་གྱི་འཛིན་སྐྱོང་བཀོད་ཁྱབ་འདི་ནི་ཟླ་བ་འདིའི་ཚེས་6་ཉིན་ནས་འགོ་འཛུགས་གནང་གི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་ཨི་ཊ་ལི་དང་སུད་སི། དབྱིན་ཡུལ་བཅས་ནང་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་དེ་ཡང་༸གོང་ས་མཆོག་ཚེས་9་ནས་12་བར་ཨི་ཊ་ལི་རང་སྐྱོང་མངའ་སྡེ་ལྷོ་ཏི་རོལ་ནང་གཞུང་འབྲེལ་གདན་ཞུ་ལྟར་ཆིབས་བསྒྱུར་གྱིས་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་མཛད་རྒྱུ་མ་ཟད། མང་ཚོགས་ལ་བཀའ་སློབ་སྩལ་རྒྱུ་ཡིན་འདུག་དེ་བཞིན་དུ་ཕྱི་ཚེས་12་ཉིན་སུད་སིར་ཆིབས་བསྒྱུར་བསྐྱངས་ཏེ། ཐོག་མར་སུད་སི་དོན་གཅོད་ཁང་ནས་གོ་སྒྲིག་ཞུས་པའི་ཡོ་རོབ་ནང་པའི་ཚོགས་ཆེན་ཐེངས་གཉིས་པའི་ཐོག་དབུ་བཞུགས་མཛད་དེ་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཚེས་13་ནས་ཉིན་གཅིག་དང་ཕྱེད་ཀའི་རིང་སུད་སི་ཧྥ་རི་སྦག་ནང་མང་ཚོགས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་རྗེ་བཙུན་སྒྲོལ་དཀར་གྱི་རྗེས་གནང་སྩལ་རྒྱུ་ཡིན་འདུག་ཕྱི་ཚེས་15་ཉིན་ལུ་སན་སློབ་གྲྭ་ཆེན་མོའི་ཚན་རིག་པའི་ལྷན་དུ་བགྲོ་གླེང་མཛད་རྒྱུ་དང་། དེ་བཞིན་དུ་ཁུལ་དེར་གནས་སྡོད་བོད་རིགས་དང་ས་གནས་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་ཡིན་འདུག་ཕྱོགས་མཚུངས་ཕྱི་ཚེས་16་ཉིན་གྱི་སྔ་དྲོ་སུད་སི་རྒྱལ་སར་རྟེན་གཞི་བྱས་པའི་བර්ན་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོར་བླང་དོར་བཀའ་སློབ་དང་ཉིན་རྒྱབ་སུད་སི་གྲོས་ཚོགས་ནང་ཆིབས་བསྒྱུར་བསྐྱང་རྒྱུ་མཛད་རིམ་ཞིག་ཀྱང་ཡོད་འདུག་མཐའ་མ་ཚེས་19་ནས་ཉིན་གྲངས་གཉིས་རིང་དབྱིན་ཡུལ་ནང་དུ་ཡང་ཆིབས་བསྒྱུར་བསྐྱང་རྒྱུ་སོགས་ཐེངས་འདིར་ཡོ་རོབ་ཁུལ་ཉིན་གྲངས་10་ལྷག་གི་རིང་ལ་མཛད་འཆར་འདུག་དེ་བཞིན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཀྱང་ཡོ་རོབ་རྒྱལ་ཁབ་འཇར་མ་ནི་དང་སྦེལ་ཇམ། ཧྥ་རན་སི་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་མཛད་འཆར་ལྟར་བྱས་ན་ད་རིང་ཚེས་4་ཉིན་རྡ་ས་ནས་ཕེབས་ཐོན་གྱིས་སང་ཉིན་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་དང་། ཚེས་9་ནས་འཇར་མ་ནི་རྒྱལ་ས་འབར་ལིན་གཙོས་པའི་ཡོ་རོབ་རྒྱལ་ཁབ་ཁག་བཞིའི་ནང་མཛད་འཆར་ཡོད་པ་རེད་འདུག་ཡང་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་ཀྱང་ཚེས་5་ནས་24་བར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་གཞིས་ཆགས་ཀོ་ལེ་གྷལ་དང་ཧུན་སུར་མོན་གྷོ་སོགས་སུ་ཕྱོགས་ཕེབས་གནང་གི་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཚིགས་རུ་གནང་། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། བོད་ཟླ་2་པའི་ཚེས་25་དང་ཕྱི་ཟླ་4་པའི་ཚེས་5་རེས་གཟའ་པ་སངས་དང་། རེས་འགྲོགས་ཟླ་སྐར་ཆུ་གནས་འབྱུང་འཕྲོད་ས་གཉིས་བཅས་ཉིན་འདིར་སྤྱིར་འཕྲོད་སྦྱོར་བཟང་བ་ཡིན། དེ་ཡིན་དུས་ལས་དོན་གལ་ཆེའི་རིགས་ཉིན་དེར་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན་གཏོར་རྒྱག་བརྒྱབ་པ། ལྷ་གསོལ་བ། རི་མགོར་རླུང་རྟ་འཛུགས་པ། རབ་ཏུ་བྱུང་བ་དང་། བསླབ་པ་སློབ་གཉེར་འགོ་འཛུགས་གནང་བ་དང་། ཁང་པ་གསར་རྒྱག་དང་། ཁང་པ་ཉམས་གསོ་གནང་བ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་དི་ཊི་ཞེས་པ་དེ་འཁེལ་གྱི་འདུག་ན། ནད་པར་གཤག་བཅོས་བཏང་བ་དང་གཏར་སྲེག་བྱས་ན་ངན་པ་ཡིན། དེ་བཞིན་ཡང་ཉིན་དེར་གཉེན་གྱི་གནམ་སྒོ་ཡང་འཁེལ་འདུག་དེ་སོང་ཙང་གཉེན་ཚན་རྣམས་དང་ཐུགས་སྤྲོ་བཏང་བ་དང་གཉེན་སྒྲིག་བྱས་ན་ངན་པ་ཡིན། ཉིན་དེར་ཀླུ་ཟློག་ཡང་འཁེལ་ཡོད། ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་གསོལ་མཆོད་བྱས་ན་ཉིན་དེར་ངན་པ་ཡིན། བོད་ཟླ་2་པའི་ཚེས་26་དང་ཕྱི་ཟླ་4་པའི་ཚེས་6་རེས་གཟའ་སྤེན་པ་དང་། རེས་འགྲོགས་ཟླ་སྐར་ཇི་བཞིན་འབྱུང་འཕྲོད་ས་གཉིས་བཅས་ཉིན་དེར་ཚེས་ཆ་བཟང་། དེ་སོང་ཙང་ཚེ་དབང་ཞུ་བ་དང་། ཁ་མཆུ་བརྒྱབ་པ། སྲི་གནོན་གནང་བ། ཁྱིམ་དུ་ཁྱི་བསྟེན་པ། ལྷ་གསོལ་དང་། གོས་དང་རྒྱན་ཆ་གསར་པ་གྱོན་པ། རབ་གནས་ཞུ་བ། ཁང་པ་གསར་པ་དང་གནས་སྤོ་བྱས་པ། ཚོང་ལས་རིགས་དབུ་འཛུགས་གནང་བ། གཤིན་པོའི་ཆེད་དུ་ལས་བྱས་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་ཆུ་ཚགས་དང་མཁར་གྱི་གནམ་སྒོ་ཟེར་བ་དེ་འཁེལ་ཡོད་པས། ཉིན་འདིར་མཆོག་ཏུ་འགྲུལ་སྐྱོད་གནང་བ་དང་། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། དེ་བཞིན་དུ་ཁང་པ་གནས་སྤོ་གནང་ན་ངན་པ་ཡིན་པས། དེ་རིགས་འཛེམ་པ་གནང་དགོས། ཐུགས་རྗེ་གནང་།